གྲོགས་པོ་རྣམ་པ་དགོང་མོ་བདེ་ལེགས། ད་དོ་ནུབ་དུས་ཚོད་4་དང་ཕྱེད་རེད། ད་རུང་ང་ཉལ་མེད། ངོ་མ་སེམས་དཀའ་འདུག་ངའི་དོན་དག་འདི་ལ་བར་ཆད་ག་ལ་གང་འཚམ་ཅིག་བྱུང་སོང་། སྤྱིར་ཡིན་ན་དེ་རིང་བཀྲ་ཤིས་པའི་གི་ཉི་མ་ཡིན། དོན་དག་འདི་ནི། གསལ་བཤད་གཉིས་བཟོ་ཨ། གསལ་བཤད་དང་པོ་གང་ཡིན་ཟེར་ན། ང་རང་ཉིད་སྔན་ཆད་ངོ་ཤེས་པའི་མི་ཁ་ཤས་ཡོད། ཁོ་ཚོ་བལ་ཡུལ་གྱི་མཆོད་ཆས་བཙོང་མཁན་རེད། ཁོ་ཚོ་གིས་ང་ཟ་མ་ཟ་ས་དང་ཇ་འཐུང་ས་ཁྲིད་ནས་ཁ་ཡག་མང་པོ་ཅིག་བཤད་ནས་ཁོ་ཚོའི་ཅ་ཤ་དེ་ངའི་ཐད་གཏོང་ལམ་ཁ་ནས་བཙོང་ན་ཟེར་ནས་རེ་བ་མང་པོ་ཅིག་བརྒྱབ་སོང་། ཁོ་ཚོ་གི་ཅ་ཤ་གི་གོང་ཚད། རྒྱུ་སྤུས། སྐུ་བླ། དེ་ནས་ཅ་ཤ་ང་ལ་ཡང་འབོར་ཆེན་ཟིག་དགོས་ལེ་རེད། ཐེངས་མ་གཅིག་ལ། དེ་ཚོ་ཕྱོགས་ཀུན་ལ་བསམ་བློ་གཏོང་ན་གང་ལྟར་ཀྱང་ངས་ཁོ་ཚོའི་ཅ་ཤ་དེ་བཙོང་བསམ་རྒྱུ་གི་བསམ་པ་དེ་ཡོད་མ་སོང་། ང་ཚོ་ཚོང་ལས་དེ་མཉམ་དུ་རེད་མ་སོང་། ཉི་མ་དེ་རྒྱབ་ནས་བཟུང་སྟེ། ཕྱིས་སུ་ང་རང་ཉིད་ཀྱི་བལ་ཡུལ་ནས་ཐད་ཀར་དུ་ཚོང་འབྲེལ་བྱས་ནས་བལ་ཡུལ་ནས་ཐད་ཀར་དུ་མཆོད་ཆས་འདི་ན། ནང་འདྲེན་བྱས་ནས་བོད་ཁུལ་སོ་སོ་ན་སྡེ་ཚན་ཡིན་ན་ཧ་ལས་པའི་གོང་སླ་མོ་གི་ངང་ནས་བོད་ཁུལ་སོ་སོ་ལ་ངས་བཙོང་ནི་ཡིན། ད་དེ་རིང་འདྲ་ཅིག་ཡིན་ན་ང་རང་ཉིད་ཀྱི་མཛད་སྒོ་འདི་དང་བསྟུན་ཏེ་ང་རང་ཉིད་ཀྱི་བལ་ཡུལ་གྱི་མཆོད་ཆས་མང་པོ་ཅིག་གོང་སླ་མོ་གི་ལམ་ནས་བཙོང་དགོས་འདུག་བསམ་རྒྱུ་གི་བསམ་པ་དེ་ཡོད་ནས་དེ་རིང་འགོ་བརྩམས་ཟིན་ཡིན། ད་ཁོ་ཚོ་གི་ཚོགས་པ་དང་ཚོགས་པ་བསྒྲིགས་ནས་ངའི་ཅ་ཤ་གོང་སླ་མོ་རེད། རྒྱུ་རྫུན་མ་རེད། མྱི་ཁྲམ་པ་རེད། ཇག་པ་རེད། ངས་ནེ་པ་ལ་རོགས་པ་བྱས་ཟིན་ཡང་ཁྱོད་དེ་ཁྲམ་པ་རྫུན་མ་གི་ཀླད་པ་རེད་ཟེར་ནས་ཁོ་ཚོ་གིས་ང་ལ་ཐད་གཏོང་གི་ལམ་ཁ་ནས་ཞུ་གཏུག་མང་པོ་བཟོ་ཤོར་མ་ཟད། མྱི་དངོས་པོ་འདི་ངའི་གི་ཉེ་འཁོར་ལ་ཡོང་ནས་ཁོ་ཚོ་གིས་འཇིགས་སྐུལ་གཏོང་བ་དང་ནི་ཚོགས་པ་ཚོགས་པ་བསྒྲིགས་ནས་ང་ལ་གནོད་བྱེད་ཡོད་པའི་དོན་དག་རབ་དང་རིམ་པ་མང་པོ་ཅིག་བསྒྲུབས་དང་སྒྲུབ་བཞིན་པ་དེ་འདྲ་རེད། ད་ང་ཡང་བཙལ་ན་ང་དགོང་ལྷ་བྱ་ང་རང་ཉིད་ཀྱི་མདུན་ལམ་གྱི་ཆེད་དུ་བཟོས་པ་དེ་སྒང་ནི་ཡང་། ད་ཁྱེད་ཚོ་ངོ་མ་འདུག་མ་ཐུབ་ན། ད་ང་ཡང་ཐབས་ཤེས་ཡོད་ནི་མ་རེད། དེ་འདྲ་འདྲ་ཟིག་ཡང་ངས་ཡང་ཁྱོད་ཚོ་གནོད་བྱེད་དགོས་ན་གནོད་བྱེད་ཐུབ་ནི་རེད། མདོ་སོང་དགོང་མོ་འདྲ་བྱས་ན་ཁྱོད་ཚོ་ང་གནོད་པ་བྱས་ནས་ཁྱོད་ཚོ་གི་བསམ་པ་ཡིད་བཞིན་དུ་འགྲུབ་སོང་། ང་ལ་ཡང་གནོད་པ་ཐེབས་སོང་། ད་ཁྱོད་ཚོ་ཚེ་སོང་དུ་དགའ། ཁ་པར་ཨང་གྲངས་ཡོད་པ་ཡོད། ཚོང་ཁང་གི་པ་ཡོད། ཚང་མ་ཚེ་བཟུང་ན་དགའ་ལེ་རེད། བཀའ་དྲིན་ཆེ། མྱི་ཟིག་ལ་ཕར་གནོད་བྱས་ན་ཚུར་ཡང་རང་གནོད་པ་མི་ཐེབས་ས་ཅིག་གི་ས་ཆ་ལ་འགྲོ་ས་ཡོད་ནི་མ་རེད། དེ་འདྲ་འདྲ་ཟིག་ཡིན་ནི། དེ་ནས་ཁོ་ཚོ་གི་ཟེར་ན་ང་གི་གོང་སླ་མོ་བྱས་ནས་ཐད་གཏོང་ལམ་ཁ་ནས་ཅ་ཤ་བཙོང་དགོས་ན་ཁོ་ཚོ་ཚོང་ཁང་ཕུལ་མཁན་ཚོ་ལ་བཟའ་སོང་ཁ་གསོ་རྒྱུ་གི་ཁོང་ལ་བློ་ལ་ཆུ་ལ་སྤྲད་དགོས་འདུག་དེ་དཀའ་མོ་གྲང་མོ་འཚོ་བ་ལ་དཀའ་ཁག་འཕྲད་འདུག་མང་ཚོགས་ལ་གནོད་པ་ཐེབས་འདུག་ཟེར་བཞིན་གི། དེ་ནས་ཁྱོད་ཚོ་གི་བལ་ཡུལ་ནས་མཆོད་ཆས་རེ་ཚུར་ལེན་ཡོང་དུས་སྒོར་མོ་300་ཡར་མར་མ་གཏོགས་མི་དགོས། ད་སྡེ་ཚན་སྐར་མ་10་ཆེན་པོ། དེ་ནས་ཕར་བཙོང་དུས་1000་ཡར་མར་ཞིག་བཙོང་བཞིན་གི། ཉོ་མཁན་གྱི་མང་ཚོགས་རྣམ་པ་ལ་འཚོ་བ་ལ་དཀའ་ཁག་འཕྲད་བཞིན་ཡོད་ལ་རེད་དོ་འཕྲད་བཞིན་ཡོད་ལ་མ་རེད། ཁྱོད་ཚོ་ཁོང་ལ་ཆུ་ལ་སྤྲད་དགོས་ལ་མ་རེད་དོ་མ་རེད། དེ་ཚོ་ལ།